སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དེ་ན་འདྲ་ལ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ད་ཆོལ་གསུམ་བོད་པ་ཡོངས་སུ་རྫོགས་པ་དང་། དེ་ཅིག་མཉམ་གནས་ཟེར་དགོས་ན་འདྲ་དོ། ཁོ་རང་ཚོ་ཡང་ན་ད་ལྷག་དཀར་སྒོར་གཞས་དེ་མཉམ་དུ་ཡག་པོ་ཅིག་ཁོ་རང་ཚོ་ད་ཅིག་ག་རེ་ཟེར་དགོས་ན་ལས་རིམ་ཡོད་པ་གོ་རིམ་ཡོད་པ་བརྒྱུད་རིམ་ཡོད་པ་ཅིག་གི་སྒང་གི་ཁོ་ཚོས་ལས་འགུལ་དེ་སྤེལ་གི་འདུག་དེ་ཚོ་ཧ་ལས་པ་གི་བསྔགས་བརྗོད་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་གི་འདུག་དེའི་བརྒྱུད་རིམ་དེའང་ཅིག་གི་ལས་སླ་བོ་ཅིག་མ་རེད། དང་པོ་ཡང་སེམས་ཤུགས་ཅན་ལྷག་བསམ་ཅན་སྙིང་སྟོབས་ཅན་མང་པོ་ཅིག་གི་ད་དེའི་བརྒྱུད་རིམ་དེ་ཅིག་འགོ་འཛུགས་ས་ཚོ་ཅིག་ང་ཚོ་ཅིག་ཞུ་དགོས་ཡ་མི་འདུག་འདི་ཚོ་ཡང་ཆབ་སྲིད་ཀྱི་ཆ་ནས་ཡིན་ན་འདྲ་འདུག་དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། རིག་གནས་ཀྱི་ཆ་ནས་རིག་གཞུང་གི་ཆ་ནས་ག་རེ་གང་གི་ཡིན་ན་དཔེ་གལ་ཆེན་པོ་ཅིག་ཆགས་འདུག་དེ་འདི་ཁེ་ན་ཌ་གི་བོད་རིགས་ཚོ་ཡང་ན་ག་རེ་ཟེར་དགོས་རེད། ང་ཚོ་ལག་པའི་ཕྱི་ནང་ཤ་ཡིན་པ་དང་མཛུབ་མོ་ལྔ་བོ་སྤུན་ཡིན་པ་ངོ་ཤེས་པའི་ཐོག་ནས། ཁོ་ཚོ་མཉམ་འབྲེལ་གྱི་ནས་ཅིག་བོད་ཀྱི་རིག་གཞུང་ད་ལ་ཞིག་ག་རེ་ག་རེ་ཡིན་བྱེད་དགོས་ན་དེ་ཚོ་བྱེད་ཀྱི་འདུག་དེ་ཚོ་ཧ་ལས་པ་ཡག་པོ་འདུག་ཡིན་པ་ཡིན་ན་ཡང་ང་རང་ཚོ་ཡང་ཅིག་རྒན་རབས་པ་ཁ་ཤས་ཀྱི་ག་དུས་ཡིན་ན། དེ་ཚོ་ལ་འགོག་རྐྱེན་བཟོ་མཁན་ཚོ་ག་དུས་ཡིན་ན་ཡོང་གི་འདུག་གྲོས་ཚོགས་ར་བ་འདི་ན་ཡོང་གི་འདུག་དེ་ཚོ་ངས་དེ་འདྲ་མ་བྱེད་རེ་སྐུལ་ཆེན་པོ་ཞུ་གི་ཡོད། དེ་འདྲ་བྱས་ནས་ད་ཁེ་ན་ཌ་གཅིག་པུ་མ་གཏོགས་གཞན་པ་ས་ཁུལ་མང་པོ་ལ་དེ་སྐོར་གཞས་མང་པོ་འདུག་ད་དུམ་བུ་གཉིས་རེ་གསུམ་རེ་གསུམ་རེ་ཆགས་ཚར་འདུག་དེ་ཚོ་ཚང་མ་ག་རེ་རེད། ང་ཚོ་ད་རྒན་རབས་པ་ཁ་ཤས་ཀྱིས་དེ་དུག་མདའ་འཕངས་ནས་སྤྱི་ཚོགས་ཐོག་དཔེ་ཅིག་དྲག་ཡ་མེད་གི་ན་ཚ་ཆེན་པོ་བཟོ་འགྲོ། ཁ་ཤས་ཀྱིས་རྐང་པ་གཡུག་ན་འགྲིག་གི་མ་རེད་ཟེར། ཁ་ཤས་ཀྱིས་ལག་པ་གཡུག་ན་འགྲིག་གི་མ་རེད་ཟེར། ཁ་ཤས་ཀྱིས་མགོ་གཡུག་ན་འགྲིག་གི་མ་རེད་ཟེར། ཁ་ཤས་ཀྱིས་རྐུབ་གཡུག་ན་འགྲིག་གི་མ་རེད་ཟེར། ད་སྐུ་མཁྱེན་ཟེར། ངས་རྐང་པ་གཡུག་ན་གཡུག་ག་ཆོག་ལག་པ་གཡུག་ན་གཡུག་ག་ཆོག་མགོ་གཡུག་ན་གཡུག་ག་ཆོག་རྐུབ་གཡུག་ན་གཡུག་ག་ཆོག་ང་རང་ཚོ་མདོ་དབུས་ཁམས་གསུམ་གྱི་ཆས་གོས་དེ་ཡང་ནི་ཚང་མས་ཡང་ནི་རྒྱན་སྤྲོས་བྱས་ནས་སོ་སོ་ཡང་ལ་སྤོབས་པ་ཅིག་སྐྱེས་ནས། ལྷག་དཀར་སྒོར་གཞས་སླེབས་པའི་གཞུག་ལ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བོད་ཀྱི་ཅིག་མདོ་དབུས་ཁམས་གསུམ་གྱི་ཕྱུ་པ་ཟེར་ཡ་འདི་གོན་ཡ་གི་སྲོལ་དེ་གཞི་ནས་བཙུགས་རེད་མ་གཏོགས། དེའི་སྔོན་ལ་ང་ཚོར་ག་ཚོད་ཡོད། སློབ་གསོ་རྒྱབ་མཁན་ཚོའང་མདོ་དབུས་ཁམས་གསུམ་གྱི་ཆས་གོས་ཕལ་ཆེར་མཐོང་ཡོད་ཀྱི་མ་རེད། སོ་སོ་ད་གོན་ག་བ་མྱོང་ད་ག་བ་མྱོང་ད། དེ་ཡིན་དུས་དེ་ལ་དཔེ་མི་སྲིད་པ་གི་ཅིག་ཁྱད་ཆོས་ཅིག་འདུག་དེ་ཡང་ནི། ཁོ་རང་ཚོ་དང་པོ་སྲོལ་འདོན་སྐབས་སུ་ཚོ་ཡང་ན་ཕུགས་རྒྱང་རིང་བོ་ཅིག་གི་བསམ་བློ། བོད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་ཆ་ཚང་ཡང་བཏང་ཡས་ཀྱི་འཆར་གཞི་གལ་ཆེན་པོ་རེད་འདི་ཚོ། ལྷག་དཀར་སྒོར་གཞས་འདི་བྱུང་བའི་གཞུག་ལ་སེམས་ནི་ཟེར་དགོས་ན་འདྲ་གི་སེམས་ཀྱི་ཏོག་ཚེར་གྱི་ན་ཚ་དེ་མང་པོ་ཅིག་མར་དྲག་སོང་རེད་ཟེར་གི་འདུག་དེ་འདྲ་ཁོ་ཕན་ཡོན་ཆེན་པོ་རེད། ད་ང་ཚོ་ཅིག་ཆོས་གཞུང་ནང་ན་དེའི་ཡོན་ཏན་ནི་བསམ་གྱིས་མི་ཁྱབ་པ་ཟེར་བ་ཅིག་དངོས་གནས་དེའི་ཡོན་ཏན་ནི་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་ངོ་ཤེས་དགོས་གི་དོན་རྟོགས་དགོས་འདུག་ཡ། ཚང་མ་ལ་ལྷག་དཀར་བཟང་། ཨ་ནི་ད་ལྟ་ང་ཚོ་ཁྲོ་རོན་ཁྲོ་ལྷག་དཀར་སྒོར་གཞས། ཨ་ནི་ད་ལྟ་འདི་ལ་འགོ་བཙུགས་བསྡད་ཡོད། ད་ལྟ་ཇེ་མི་སིན་གི་འདི་ལ་སོ་རིན་པར་ཁ་ལ་ཡོད་རེད། ཨ་ནི་ཕེབས་ཤོག་ད་འདི་ལ་ང་ཚོ་ནི་ད་ཨོ་སི་ལི་གི་འདུག་ཚང་མ་གི་ཅིག་ལྷག་དཀར་གི་ཉིན་མོ་འདི་ལ་བོད་གི་ཐུན་མོང་མ་ཡིན་པའི་བོད་ལྭ་ཨ་ནི་ཚར་འདི་འདྲ་གོན་ནི་ད་འདི་ལ་འདི་ཉི་མ་ལེགས་འདུག་ཨ་ནི་འདི་ཕེབས་ཤོག་ཨ་ནི་འདི་ལ་ང་ཚོ་ཇ་ཡོད། བོད་ཇ་ཡོད། ཟ་མ་ཟས་ཡོད་རེད། ཨ་ནི་གཞས་ག་རེ་དགོས་ན་གཏོང་གི་རེད། དེ་ག་ནང་བཞིན་ང་རང་ཚོ་ད་མདོ་དབུས་ཁམས་གསུམ་གྱི་སྒང་ལ་ཡང་ནི་ལི་ཅིག་ག་རེ་ཟེར་དགོས་ནི་གཞས་བྲོ་ཚང་མ་ལ་ཡང་ཞི་བའི་ཉམས་ཡོད་ས་ལ་ཞི་བའི་ཉམས་ཡོད་རེད། དྲག་པོའི་ཉམས་ཡོད་ས་ལ་དྲག་པོའི་ཉམས་ཡོད་རེད། དེ་ལའང་ཞི་རྒྱས་དབང་དྲག་གི་ཉམས་ཡོད་ས་དཔེ་ཁྱད་ཆོས་མང་པོ་ཡོད། ང་རང་ཚོ་མདོ་དབུས་ཁམས་གསུམ་གྱི་ཆས་གོས་དེ་ཡང་ནི་ཚང་མས་ཡང་ནི་རྒྱན་སྤྲོས་བྱས་ནས་སོ་སོ་ཡང་ལ་སྤོབས་པ་ཅིག་སྐྱེས་ནས། ལྷག་དཀར་སྒོར་གཞས་སླེབས་པའི་གཞུག་ལ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བོད་ཀྱི་ཅིག་མདོ་དབུས་ཁམས་གསུམ་གྱི་ཕྱུ་པ་ཟེར་ཡ་འདི་གོན་ཡ་གི་སྲོལ་དེ་གཞི་ནས་བཙུགས་རེད་མ་གཏོགས། དེའི་སྔོན་ལ་ང་ཚོར་ག་ཚོད་ཡོད། སློབ་གསོ་རྒྱབ་མཁན་ཚོའང་མདོ་དབུས་ཁམས་གསུམ་གྱི་ཆས་གོས་ཕལ་ཆེར་མཐོང་ཡོད་ཀྱི་མ་རེད། སོ་སོ་ད་གོན་ག་བ་མྱོང་ད་ག་བ་མྱོང་ད། རེད།